ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གི་ཉེ་འཁོར་ལ་གནམ་ཐང་ཆེ་ཁག་གསུམ་ཡོད་པ་ནས་ཉེ་ཤོས་གང་ཞིག་གི་མིང་ལ་Ronald Reagan Washington National Airport ཟེར་བར་གཟའ་ལྷག་པའི་མཚན་གྱི་ཕྱག་ཚོད་9་པ་མ་ཟིན་ཙམ་ལ། ཨ་རིའི་མངའ་སྡེ་ཁན་སཱས་ཀྱི་གྲོང་ཁྱེར་ཝི་ཆི་ཊ་ནས་འཕུར་ནས་ཡོང་བཞིན་པའི་འགྲུལ་སྐྱེལ་གནམ་གྲུ་ཞིག་བབས་ཁ་ལྷ་མོར་ཨ་རིའི་དམག་མིའི་ཐད་འཕུར་གནམ་གྲུ་Black Hawk ཟེར་བའི་རིགས་གཅིག་དང་བར་སྣང་མཐོངས་སུ་རྡུང་ཁ་ཤོར་ནས་གཉིས་ཀ་འོག་གི་གཙང་པོ་མིང་ལ་Potomac གཙང་པོ་ཟེར་བའི་ནང་དུ་བརྡབ་ལྷུང་བྱུང་པ་དེ་ནི། ཕྱི་ལོ་2001ནས་བཟུང་ཨ་རིའི་རྒྱལ་ཡོངས་སུ་མཁའ་འགྲུལ་གྱི་རྡུང་ཁ་དང་མཁའ་འགྲུལ་གྱི་གོད་ཆག་སྡུག་ཤོས་ལ་བརྩི་གི་འདུག་འགྲུལ་སྐྱེལ་གནམ་གྲུ་དེའི་ནང་དུ་ལས་བྱེད་བཞི་དང་འགྲུལ་པ་60དང་ཐད་འཕུར་གནམ་གྲུ་དེའི་ནང་གི་ཨ་རིའི་དམག་མི་གསུམ་བཅས་འཕུར་གྲུ་དེ་གཉིས་ཀྱི་ནང་དུ་ཁྱོན་མི་སྣ་67ཡོད་པ་དེ་དག་ཡོངས་རྫོགས་རྐྱེན་འདས་ཕྱིན་ཡོད་སྲིད་པ་ཚོད་དཔག་གནང་བཞིན་འདུག་བརྡབ་ལྷུང་བྱུང་ས་གཙང་པོའི་ནང་དུ་ཡིན་ནའི་ད་ལྟ་ཝ་ཤིང་ཊོན་དུ་དགུན་དུས་ཀྱི་གངས་སུ་བཞུར་ཚར་རྒྱུ་སོགས་པའི་ངང་ལ་གཙང་པོ་དེའི་ཁུལ་ཁ་ཤས་སུ་འཁྱག་པ་བརྒྱབ་པའི་གྲང་ངར་ཡོད་པའི་སྟེང་ལ། བརྡབ་ལྷུང་གི་མཚན་མོ་དེར་ལྷགས་པ་གྲང་མོ་བརྒྱབ་པ་སོགས་ཀྱི་ངང་ལ་གྲང་མོ་ཡོད་སྟབས། ཆུའི་གྲང་ལྷོད་དེ་ལྟར་གྱི་ནང་དུ་ལྷུང་ན་སྲོག་ཐར་རྒྱུ་ཁག་པོ་ཡོད་པ་དབྱེ་ཞིབ་གནང་མཁན་འདུག་བརྡབ་ལྷུང་གི་རྗེས་དེར་གཟའ་ལྷག་པའི་མཚན་གང་དང་ཁ་ས་ཕུར་བུའི་ཉིན་མཚན་གཉིས་ཀ་དང་དེ་རིང་པ་སངས་སོགས་སུ་འཚོལ་ཞིབ་མུ་མཐུད་དུས་མི་སྣ་67དེ་དག་གི་མི་ཉུང་མཐར་40ལྷག་གི་ཕུང་པོ་རྙེད་ཟིན་པ་དང་ལྷག་ལུས་སུ་ད་དུང་འཚོལ་གནང་བཞིན་པ་གནས་ཚུལ་འདུག་དམག་མིའི་ཐད་འཕུར་གནམ་གྲུ་དེ་ནི་མཚན་མོའི་འཕུར་སྐྱོད་ཀྱི་རྒྱུན་ལྡན་གྱི་སྦྱོང་བརྡར་ཞིག་ལ་ཉེ་ཁུལ་གྱི་དམག་སྒར་ཞིག་ནས་འཕུར་ཡོད་པ་རྒྱལ་སྲུང་དྲུང་ཆེ་Pete Hegseth གྱིས་གསུངས་སོང་། མཁའ་འགྲུལ་གྱི་བཟོ་ཚོང་ཁང་American Airlines གྱི་འགྲུལ་སྐྱེལ་གནམ་གྲུ་དེའི་ནང་གི་འགྲུལ་པའི་གྲས་ལ་ཨ་རི་དང་ཨུ་རུ་སུ་སོགས་ཀྱི་ལངས་ནས་འཁྱག་ཤུད་བཏང་མཁན་Figure Skater གྲགས་ཅན་དེ་འདྲ་དང་ཨ་རི་བ་མ་ཚད་ཨུ་རུ་སུ་དང་རྒྱ་མི་དང་ཧྥི་ལི་པིན་དང་འཇར་མ་ནི་སོགས་རྒྱལ་ཁབ་གཞན་གྱི་རྒྱལ་འབངས་ཡང་ཡོད་པ་རེད་འདུག་ཀུན་ལ་སྲིད་འཛིན་Trump གྱིས་ཐུགས་གསོའི་གསུང་འཕྲིན་གནང་དུས། རྡུང་ཁ་དེའི་རྒྱུ་རྐྱེན་ནི་ད་ལྟ་ངེས་གཏན་ལ་ཤེས་རྟོགས་མེད་པ་ཁ་ས་གཟའ་ཕུར་བུར་སྲིད་འཛིན་Trump གྱིས་གསལ་བསྒྲགས་གནང་པ་དང་སྦྲགས། We do not know what led to this crash, but ཐད་འཕུར་གནམ་གྲུ་དེ་ནི་དུས་ཚོད་ནོར་བར་ས་ཆ་ནོར་བར་ཡོད་པ་ཞིག་ཀྱང་གསུངས་སོང་། Probably state those opinions now. ཆབས་ཅིག་ལ་སྲིད་འཛིན་Trump གྱིས་རང་གི་ཁ་གཏད་སྲིད་དོན་ཚོགས་པའི་ཁོངས་ཀྱི་ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མ་དང་བྷའི་ཌེན་གཉིས་ཀྱིས་ཨ་རིའི་ནང་གི་ལས་ཁུངས་ཁག་ཏུ་སྲིད་ཇུས་བསྡུ་རྩིས་ལ་DEI ཟེར་བ་དེས་བརྡབ་ལྷུང་གི་རྐྱེན་བྱས་ཡོད་སྲིད་པའི་ཉེས་འཛུགས་དང་སྐྱོན་བརྗོད་ཞིག་ཀྱང་གནང་སོང་། ཨ་རིའི་རྒྱལ་སྲུང་ལྷན་ཁང་དང་འགྲིམ་འགྲུལ་གྱི་ལྷན་ཁང་སོགས་པ་འཛིན་སྐྱོང་འོག་གི་ལས་ཁུངས་ཁ་ཤས་རང་དང་ཨ་རིའི་གྲོས་ཚོགས་སོགས་ཀྱིས་རྡུང་ཁ་དེའི་རྒྱུ་རྐྱེན་སོགས་ལ་ཞིབ་དཔྱོད་མི་འདྲ་ཁ་ཤས་རང་གནང་གི་འདུག་ཨ་རིའི་འགྲིམ་འགྲུལ་དང་སྐྱེལ་འདྲེན་གྱི་ལས་ཁུངས་NTSB ཟེར་བ་དེས་མདང་དགོང་གསལ་བསྒྲགས་གནང་གསལ་ལ་འགྲུལ་སྐྱེལ་གནམ་གྲུ་དེའི་གནས་སྟངས་གནས་ཚུལ་ཐོ་རྒྱག་མཁན་དང་ཁ་ལོ་བའི་ནང་ཆུང་ནང་གི་སྐད་ཆའི་སྒྲ་བཅུག་མཁན་གྱི་འཕྲུལ་འཁོར་དབྱིན་སྐད་དུ་Black Box ཟེར་བ་དེ། གཙང་པོ་དེའི་ནང་གི་གནམ་གྲུའི་ཞིག་རོ་ནས་རྙེད་པ་དང་རྡུང་ཁའི་རྒྱུ་རྐྱེན་རྩད་གཅོད་རྒྱུར་འཕྲུལ་འཁོར་དེ་ལ་ཉམས་ཞིབ་གནང་བཞིན་པ་གསུངས་སོང་།